ད་རིན་ཆེན་དགོས་འདོད་ཀྱི་ལག་ལེན། དགོས་འདོད་ཞེས་པ་དེ་ད་མ་བསྲེགས་པ་རེད་དོ། འདིའི་སྐབས་སུ། སྐྱོང་གཞི་དགོས་འདོད་འདྲ་པོ་ཡིན་ན་དེ་ནི་ཧར་བསྲེགས་ཀྱི་ལག་ལེན་རེད་བ། ད་རིན་ཆེན་དགོས་འདོད་དེ་མི་བསྲེགས་པ་རྒོད་པོར་གཏོང་བ་དེའི་གི་དོན་རེད། རིན་ཆེན་གང་ཡང་མི་བསྲེག་དགོས་འདོད་པ། དགོས་རིགས་འགའ་རེ་གཡའ་ཁྲར་དྲི་བཀྲུས་ནས་ཚོན་ལྟར་ཆང་བཟང་ནང་དུ་གཏོར་བྱས་ལ་ཨ་རུ་གསེར་མདོག་ཕྱེ་མ་ཆུ་གཙང་སྦྱར་སྐོར་ཐེངས་གཅིག་བྱས། དེ་རྗེས་15་ཡི་ཟླ་བའི་འོད་ལ་འདམ་ཐག་བྱེད་བཞིན་དུ་ཟླ་འོད་ཀྱིས་གདུང་རིལ་བུ་རིན་ཆེན་དང་བུང་མཉམ་བསྲེས་ལ་ཉི་མ་མ་ཕོག་པར་ཉིན་གཅིག་འདམ་ཐག་བྱས་པ་ནུས་འབུམ་ལྡན། འདི་ནི་རྒྱུད་སྦྱར་བདུད་རྩི་བུམ་པ་ལས། སྨན་མཆོག་རྒྱལ་པོ་ཨ་རུ་གསེར་མདོག་ནི། སྤྲིན་བྲལ་15འི་འོད་གདུང་ནུས་འབུམ་ལྡན། རས་དཀར་དྲི་མེད་བཀབ་ལ་ཞག་གསུམ་ཉར། འདི་ནི་རིན་པོ་ཆེ་ཡི་དུག་རྣམས་འཇོམས་ཞེས་གསུངས། དེ་ཡིན་འདི་ནི་རིན་ཆེན་རིགས། བཞུ་དང་མི་བཞུ་ཀུན་གྱི་དུག་སེལ་ཡིན། ཁྱད་པར་འདི་ལྟར་གཏོར་བའི་གསེར་ནུས་ནི། ཚེ་རིང་རྒས་དཀའ་དབྱིག་དུག་སེལ་ཞེས་གསུངས། ཞེས་པ་སྟེ། གསེར་སོགས་རིན་ཆེན་རིགས་གང་ཡང་མི་བསྲེག་པར་དགོས་འདོད་དགོས་པའི་རིགས་འགའ་ཞིག་ལ། རིན་པོ་ཆེ་སོ་སོ་གཡའ་ཕྱི་དུག་འདོན་གྱི་ལག་ལེན་ཚུལ་བཞིན་བྱས་རྗེས་སྦྲང་ཤོག་བརྡུངས་ནས་གཏུམ་པའམ་བསྲེག་བརྡར་གྱིས་བརྡར་བ་ཆང་བཟང་གི་འདུར་ཁུ་བྱས་ནས་རྡོ་གཏུན་གྱི་ནང་དུ་བསྣུར་ཏེ། ཞིབ་ཚགས་ལྷ་བཟོའི་ཚོན་ནམ་རྩི་ལྟར་མ་གྱུར་བར་དུ་གཏོར། ད་འདི་འདྲ་པོ་ཡིན་ན་དེ་ནི་རིན་ཆེན་སྤྱི་རེད། ལྷག་པར་དུ་དེ་ནི་ད་གསེར་དེ་ཐར་བསྲེག་གི་ལག་ལེན་མ་བྱས་པར་རྒོད་པོར་གཏོང་བ་དེ་འདྲ་རེད་འདུག། ད་དེ་གསེར་དེ། ད་ང་ཚོས་འདི་གི་ལག་ལེན་འདྲ་ཅིག་བྱས། གསེར་དེ་རྡོ་གཏུན་ནང་ལ་དེ་འདྲ་ཅིག་རྡོ་ཞིབ་ཚད་ཞེ་པོ་ཅིག་ལོན་པ་རྡོ་དེ་འདྲ་བྱེད་དགོས་ན། གསེར་ཡང་རྡོ་ལ་འབྱར་ག་འབྱར་འགྲོ་གི་འདུག། དེང་སང་ཁོང་ཚོ་དེ་གསེར་ཕྱེ་མ་བཟོ་བའི་ཐབས་དེ་ད་ལྟ་རྫས་ཀྱི་ནུས་པ་ལ་བརྟེན་ནས་གསེར་ཞིབ་ཞིབ་བཟོ་བཞག་འདུག་ག། དེ་འདྲ་པོ་ཡིན་ན་དེ་ནི་ཞིབ་ཚད་ཧ་ཅང་གི་ཤིན་ཏུ་ཞིབ་པ། ད་ང་ཚོ་རྦད་དེ་བག་ཕྱེ་གི་ཞིབ་ཚད་ཙམ་དེ་ལྷ་བཟོ་གི་ཚོན་ནང་ལ་རྦད་དེ་ལམ་སང་གཏོང་གི་ཆོག་པ། ང་ཚོ་ལྷ་ཡི་སྐོར་ལ་དེ་ནི་ཞལ་ཟས་བཏང་ཟེར་དུས་གྲངས་ཟས་དེ་ཕར་དེ་འདྲ་བཅུག་བཅུག་གི་ཞིབ་ཚད་དེ་ཐད་ཀར་ལོན་པ་དེ་འདྲ་བཟོ་བཞག་འདུག། དེ་ལ་སྟབས་བདེ་པོ་ཞེ་པོ་འདུག། དེ་རེད་མི་ཚད་ད་ང་ཚོའི་སྤྱིར་བཏང་ཨེམ་ཆི་གི་ལག་རྩལ་གི་གསེར་ཚོན་ནང་བཞིན་གྲངས་ཟས་ནང་བཞིན་དེ་འདྲ་ཞིབ་ཚད་ལོན་པ་བྱེད་དགོས་ན། དཀའ་ལས་ཏོག་ཙམ་ཡོད་པ་རེད་དེ། གསེར་དེ་ཚོ་ཡང་འཕྲོ་བརླག་ཏོག་ཙམ་འགྲོ་ས་རེད་བ། འོ་དེ་འདྲ་བྱས་དུས། དེ་ད་ཐབས་ཤེས་ག་རེ་བྱས་ན་མདོར་བསྡུས་ན་ད་གསེར་དེ་ཤིན་ཏུ་ཞིབ་པར་གཏོར་དགོས། སྨན་ནུས་ཞིབ་ལས་འབྱུང་བའི་རྩི་བཞིན་བརྟག་ཞེས་པ་དེ། དེ་ནི་རྩི་ཟེར་བ་དེ་ག་རེ་རེད་ཟེར་དུས་གསེར་འགྱུར་གྱི་རྩི་བཞིན་ཟེར་མི་ཅན་འགྲེལ་པ་ནང་ལ་དེ་འདྲ་གསེར་འགྱུར་གྱི་རྩི་བཞིན་བརྟག། གསེར་འགྱུར་གྱི་རྩི་དེ་ག་འདྲ་རེད་ཟེར་དུས། དེ་ག་རེ་ཡིན་ན་ཟེར་ཡ་དེ་འདྲ་ཆགས་ཀྱི་འདུག། རྩི་ཟེར་མི་དེ་ཚོན་རེད། ང་ཚོ་ཚོན་རྩི་བཏང་ཟེར་རེད་བ། འོ་དེ་ནི་ཚོན་ལ་དཀར་དེ་ནི་དཀར་དམར་ཚང་མ་ཡོད་རེད། ད་རྩི་དེ་ནང་གི་ཚོན་རྩི་ལྟར་ཟེར། ཚོན་རྩི་ལོག་རིས་བཏང་ཟེར་མི་དེ། སྨན་ནུས་ཞིབ་ལས་འབྱུང་བའི་རྩི་བཞིན་བརྟག་ཞེས་པ་དེ་དེ་ནི་ཤིན་ཏུ་ཞིབ་པ་ལྷ་བཟོ་གི་ད་ཐང་ག་དེ་དེ་ཚོ་ལ་བཅུག་རྒྱུ་གི་ཚོན་དེ་ཚོ་གི་ཞིབ་ཚད་ནང་བཞིན། འོ་ད་གསེར་དེ་དེ་འདྲའི་ཅིག་བརྟག་དགོས་ཟེར། ཨ་རུ་གསེར་མདོག་གི་ཕྱེ་མ་ཆུ་གཙང་དང་སྦྱར་བ་བསྐོལ་ནས་དེ་ཉིད་ཟླ་བ་གང་རུང་གི་ཚེས་15འི་ ཟླ་བ་ཐོག་མར་ཤར་བ་ནས་བཟུང་ཞོགས་པ་མ་ནུབ་ཀྱི་བར་ཟླ་འོད་འོག་ཏུ་འདམ་ཐག་བཅད་པ་ཟླ་འོད་ཀྱིས་གདུང་བ་ཞེས་བྱ་བ་འདི། ཞེས་བྱ་བ་དེ། རིལ་བུ་བྱས་ནས་གྲིབ་སྐམ་བྱས་པ་དེ། དགོས་པའི་དུས་སུ་གོང་གི་རིན་ཆེན་ཕྱེ་མ་དང་། བོང་མཉམ་ཞེས་སྐབས་འདིར་ལྗིད་མཉམ་པ་བསྲེས་ལ། ཉི་མའི་འོད་མ་ཕོག་པར་ཉིན་གཅིག་གི་རིང་འདམ་ཐག་བྱས་པ་ནི་ནུས་པ་འབུམ་དང་ལྡན་པར་བཤད། འདིའི་འབྱུང་ཁུངས་ནི་རྒྱུད་སྦྱར་བདུད་རྩི་བུམ་པ་ལས། ད་རྒྱུད་སྦྱར་བདུད་རྩི་བུམ་པ་དེ་ད་ངས་རྙེད་མ་སོང་། བདུད་རྩི་བུམ་པ་ཞེས་མི་དེ་ནི་ད་ཤིན་ཏུ་མང་པོ་རེད། དེ་སྔ་གི་དེ་ནི་མཁས་པ་ཐམས་ཅད་ཀྱིས་མཛད་ཡོད་པ་གི་གཅེས་བསྡུས་དང་སྦྱོར་བ་དང་དེ་འདྲ་ལ་སོགས་པ་ལ། ད་ནི་བདུད་རྩི་བུམ་པ་དང་བདུད་རྩི་ཐིགས་པ་དང་ད་ཅིག་བདུད་རྩི་གཏེར་མཛོད་དང་དེ་སོགས་ལ་སོགས་པ་མིང་འདྲ་པོ་དེ་མང་པོ་ཞེ་པོ་ཆགས་གི། འོ་དེ་འདྲ་བྱས་དུས། ད་རྒྱུད་སྦྱར་ཟེར་དུས་དེ་བཀའ་བསྟན་ཐམས་ཅད་ནང་ལ་ཅིག་ཡོད་ན་བསམ་བསམ་འདྲ་ཅིག་རེད། དེ་ཞེ་པོ་ཅིག་ཤེས་མ་སོང་། དེའི་ནང་ལོགས་ལ་དེ་ནི་སྨན་མཆོག་རྒྱལ་པོ་ཨ་རུ་གསེར་མདོག་ནི། སྤྲིན་བྲལ་15འི་འོད་གདུང་ནུས་འབུམ་ལྡན། རས་དཀར་དྲི་མེད་བཀབ་ལ་ཞག་གསུམ་བསྙལ། འདི་ནི་རིན་པོ་ཆེ་ཡི་དུག་རྣམས་འཇོམས། ཞེས་གསུངས། ཞེས་གསུངས་པ་དེ་ཡིན་པས། འདིས་བཞུ་དང་མི་བཞུ་བའི་རིན་ཆེན་རིགས་ཀུན་གྱི་དུག་སེལ་བར་བྱེད་པ་ཡིན་ལ། ད་དེ་ཁོ་རང་གི་ད་ལྟ་གསེར་དེ་ད་འདྲ་བྱས་འོང་པ་གི་སྐབས་སུ་ལ། ཁོ་རང་ལ་དུག་མེད་པ་མ་ཟད། ད་ནི་དེ་མིན་གྱི་བཞུ་དང་མི་བཞུ་བའི་རིན་པོ་ཆེ་དབྱིག་དུག་ཐམས་ཅད་སེལ་འགྲོ་གསུངས་པ་དེ་འདྲ་རེད་དོ། དེ་བྱས་འོང་དུས་ད་ལྟ་ང་ཚོ་དབྱིག་དུག་ཅེས་པ་དེ་དེ་ནི་ད་རིན་པོ་ཆེ་རྒྱུ་དེ་ཚོ་དེ་ནི་མ་བཞུ་བ་དུག་ལ་དབྱིག་དུག་ཡིན་གསུངས་པ་དེ་འདྲ་རེད། སྔོན་མ་ང་ཚོའི་ཕ་ཡུལ་ནས་དེ་སྤུ་གུ་ཆུང་ཆུང་དེ་འདྲ་ཁ་ཤས་ཁ་ལག་ཡག་པོ་མི་ཟ་མཁན་དེ་བྱས་འདུག་དུས། དེ་ནས་གསེར་བླུག་དགོས་ཀྱི་འདུག་ཟེར། ལྷ་བཟོ་ནས་གསེར་ཏོག་ཙམ་ད་སློང་ཉོ་དེ་འདྲ་བྱས་ནས་དེ་འདྲ་གི་ཚོན་དེ་འདྲ་ཏོག་ཙམ་བླུགས་བཞག་རེད། དེ་ཕལ་ཆེར་ད་ལག་ལེན་དེ་ཆགས་འོང་རྒྱུ་ཡིན་ས་རེད། དེའི་སྔོན་ནས་ཡང་ང་གི་དེ་འདྲ་ཟེར། ད་སྤུ་གུ་ལ་ཞེ་པོ་དེ་འདྲ་བླུག་ཕོད་ཡོད་ན། ལྷག་པར་དུ་དེ་ནས་ང་ཚོ་གསེར་རྗེན་པ་དེ་དེ་ནས་ལྕེ་རྒྱུན་གཅོད་པའི་གི་སྨན་རེད་འདུག་དེ་བྱས་དུས་སྤུ་གུ་བུ་མོ་ཆུང་ཆུང་དེ་འདྲ་ལ་དེ་ནས་ཆུང་ཆུང་དེ་ནས་དེ་འདྲ་བླུགས་བཞག་ན་སང་ཡུལ་ནང་ལུས་ལ་དབྱིངས་ཤང་བྱེད་གི་མེད་འགྲོ་ཟེར་དེ་འདྲ་བཤད་མྱོང་ཡོད། དེ་ད་དེ་ཅི་ཅི་རེད་འོ་བསམ། ད་ལྟ་གསེར་དེ་ཡང་ཁ་ཅིག་དེང་སང་ཞིབ་འཇུག་བྱེད་མཁན་གསེར་དེ་དེ་ནས་གནའ་མི་གཅིག་ལ་སླེབས་པའི་གི་ཚད་ཀྱིས་བཟོས་ཚར་ཏེ། ད་དེ་ལ་དམིགས་བསལ་གྱི་ངོ་མཚར་ལྡན་པའི་གི་ནུས་པ་ཞེ་པོ་འདུག་ཟེར། དེ་འདྲ་ཟེར་རེད། ད་ཨ་སོ་གཅིག་རེད་གཅིག་མ་རེད་ཟེར་ཐག་ཆོད་པོ་དེ་ཁྱོན་ནས་འོང་མི་འདུག་ཚན་རིག་ཟེར་མི་དེ་ལ་འགྱུར་ལྡོག་འགྲོ་གི་འདུག་ད་ནི་ང་ཚོ་ད་ལྟ་ནམ་དུས་ཟེར་དགོས་ན་ད་ཨ་རི་གི་ང་ཚོ་རང་བྱུང་གི་ཁོར་ཡུག་དང་དེའི་ནང་བཞིན་གྱི་སྤྱི་ཚོགས་དང་ཨ་སོགས་ཚང་མ་ལ་འགྱུར་ལྡོག་ཞེ་པོ་འགྲོ་གི་འདུག་ད་ནི་ང་ཚོའི་གི་ད་སྨན་གྱི་ཕན་ནུས་དེ་ཚོ་ལ་དེ་ནང་བཞིན་གྱི་ད་ནི་འགྱུར་ལྡོག་གསར་པ་དེ་ཚོ་ཤིན་ཏུ་མང་པོ་འགྲོ་གི། ད་ནི་མཐའ་གཅིག་ཏུ་ད་འདི་འགྲིག་པ་རེད་འདི་མ་འགྲིག་པ་རེད་ཟེར་བཤད་ཤེས་ཁག་པོ་རེད་ཤག་དེའི་སྔོན་ནས་དུས་རབས་དེ་གོང་མ་གི་ད་ལོ་རབས་80པའི་སྐོར། 60 70 རྩ་གྲངས་ད་ནི་80པའི་སྐོར་དེ་ཚོ་འདྲ་པོ་ཡིན་ན། ད་ནི་སྤུ་གུ་གསར་པ་སྐྱེས་ཡོང་རྒྱུ་ལ་མ་གི་འོ་མ་དེ་སྟེར་ཉན་གི་མ་རེད་ཟེར། ད་ནི་ཧུ་ཁྲང་ཁོ་ནི་དེ་བྱེད་གི་རེད། སྤུ་གུ་སྐྱེས་ཡོང་དུས་སྤུ་གུ་རྦད་དེ་ཨིན་ཨར་སི་ཟེར་ཁ་ཁ་ལ་བཞག་ཨ་ནི་ཡག་ཅིག་ཏོག་ཙམ་ཁོ་རང་དེ་ཟས་ལ་མ་འགྲིག་པ་དེ་ལ་དེ་ནི་ཨིན་ཨར་ཁོ་སི་ཞོར་ཁོ་དེ་ཚོ་ལ་སོགས་པ་གི་ཉར་གསོ་སྐྱོང་བྱས་ཏེ་མ་ཡི་ནུ་མ་གང་ཐུབ་ཐུབ་ཀྱི་ཕར་འོ་མ་དེ་སྐམ་ཐབས་བྱས་དེ་བྱས་བཞག་རེད། འོ། གང་ཚང་རེད་དུས་དེ་ནི་ད་མ་ཡི་འོ་མ་དེ་དགོས་ཀྱི་འདུག་ཟེར། 母乳喂养 ཧོ་ཟེར་ནས་ཡང་དེ་ཤོན་ཁྲང་བྱས་ནས་རྦད་དེ་དེ་ནི་ ང་ཚོའི་སྔ་མ་ནི་མ་ཡི་འོ་མ་དེ་ལས་ཡག་ས་ཡོད་མ་རེད་ཟེར་སྤུ་གུ་ད་དེ་ལ། དེ་ག་རེ་རེད་ཟེར་ན་ཁོ་རང་དང་པོ་ནི་ལས་ཀྱིས་བསྐུལ་བཞག་པ་རེད། འོ་དེ་བྱས་དུས་དེ་ལས་ཡག་པ་ཡོད་མ་རེད་ཟེར་དུས་ད་དེ་རྦད་དེ་ཁོ་ཤོད་མ་རེད། ཟེར་ནས་དེ་བསྟན་མདོག་བྱས་ཏེ་དེ་འདྲ་བྱས་བཀག་པ་རེད། རྗེས་མ་རེད་དུས་ད་ནི་ཚན་རིག་པ་གི་རེད། ཨ་ནི་ད་ཨ་མའི་འོ་མ་དེ་ལས་ཡག་པ་ཡོད་མ་རེད་ཟེར། དེ་ནས་ཡང་དེ་སློབ་གསོ་བརྒྱབ། དེ་བྱས་དུས་མང་པོ་ཅིག་གིས་དེའི་སྔོན་ནས་ཅིག་དེ་གི་སློབ་གསོ་ཐེབས་དེ་བྱས་འོང་དུས། འོ་དེ་ནས་ད་དུང་ཨ་མའི་འོ་མ་དེ་སྟེར་ཉན་གི་ཨ་ཡོད་ན་ཟེར་དེ་འདྲ་བྱས། དེ་ཚན་རིག་ཟེར་མི་དེ་ལ་དེ་ནང་བཞིན་གྱི་ཁོ་རང་ཚན་རིག་ཟེར་མི་དེ་འགྱུར་ལྡོག་མེད་པ་ཁྱོན་ནས་རེད་མི་འདུག་དེ་འགྱུར་ལྡོག་མེད་པ་མི་ཡོང་རྒྱུ་དེ་ཅི་རེད་འདུག་ཟེར་ན་ཁོ་རང་ལ་བདེན་དོན་ཟེར་གི་མ་ནས། བདེན་དོན་ལ་གཞི་བཟུང་བ་དོན་དངོས་ལ་གཞི་བཟུང་བ་ཅིག་ཡིན་ཚར་དུས། ཁོ་གི་ག་རེ་རེད་ན་དེ་རེད་ཟེར་གི་འདུག་བ། འོ་དེ་ཚན་རིག་གི་བཤད་པ་རེད། དེ་ནི་ཡང་དག་པ་རེད། ད་དེ་ལ་འགྱུར་ལྡོག་ཁྱོན་ནས་གཏོང་རྒྱུ་མ་རེད་ཟེར་གི་གཏན་འཁེལ་མི་འདུག་དེ་བྱས་དུས་དོན་དངོས་ཀྱི་ཐོག་ལ་དེ་འདྲ་འོང་འདུག་དེ་བྱས་དུས་ད་ལྟ་གསེར་གྱི་ཐར་བ་དེ། གསེར་གྱི་ཐར་བ་ཟེར་མིན་ད་གསེར་སྦྱིན་པ་དེ་ཡང་དེ་ནི་ཡང་མི་ཡི་གཟུགས་པོ་ལ་གཏོང་མི་ཆོག་པ་དེ་འདྲ་ཆེ་ཡིན་ས་མ་རེད། ད་སྔོན་མ་འདྲ་ཅིག་ཡིན་ན་དབྱུག་རྡོག་ཞེས་པ་དེ་ཚོ་དེ་ནི་ཐར་སེལ་གྱི་ལག་ལེན་མ་བྱས་པ་གི་དེ་ནི་དེ་འདྲ་སྦྱིན་པ་སོང་ན་ད་དེ་ཚོ་ལས་བྱུང་བ་གི་དོགས་རུ་བ། འོ་དེ་འདྲ་ཡོང་འདུག་འདི་ཚོ་འདྲ་པོ་ཡིན་ན་དེ་ནི་སྔ་མ་ནས་དེ་གི་དབྱུག་རྡོག་ཟེར་སོང་། ད་གསེར་གྱི་དེ་ནི་རིན་པོ་ཆེའི་ཏོག་ལ་འཕེན་སོང་པ་སྔ་མ་ནས་ཡོད་བསྡད་པ་དེ་འདྲ་རེད་འདུག་འོ་དེ་གི་དེ་ནི། སྐྱོན་མི་བྱེད་པ་དེ་འདྲ་ཡིན་ས་རེད། ཡང་གསེར་གྱི་གཡབ་ཕྱི་དུང་དོན། དེ་འདྲ་ལ་སོགས་པ་སོགས་ཁོ་རང་ད་དེ་ནས་ལྷག་པར་དུ་དེང་སང་གི་ཀྲུང་ཆིང་སོགས་ཀྱི་ཅིག་བྱེད་ཀྱི་རེད་ཟེར་འདྲ་དེ་བྱེད་ཡོང་ན་ད་དེ་ནས། རྒོད་པོར་གཏོང་རྒྱུ་ཕར་ཙམ་བཞག་སྟེ་ཐར་སེལ་གྱི་ལག་ལེན་ཚད་དང་ལྡན་པ་བཟོས་ཚར་དུས་ད་དུང་དོགས་པ་ཟ་འདུག་དགོས་པ་དེ་འདྲ་ཡོང་ཡོད་རེད། ད་དེ་བྱས་ཡོང་དུས་ད་ལྟ་ང་ཚོ་ཐར་སེལ་གྱི་ལག་ལེན་བྱས་ཚར་བའི་རྗེས་སུ་ལ་ད་རེས་ཀྲུང་ཆིང་སོགས་ཀྱི་ངོ་བོ་དེ་ལ་དེ་ནི་འགྱུར་ལྡོག་འགྲོ་སེམས་ཐག་རེད་དོ། དེ་ད་སྦྱིན་པ་གཏོང་རྒྱུ་གི་སྐོར་དེ་ལ་ཡང་ད་དེ་འདྲ་ཅིག་ཡོང་གི་འདུག་དེ་ཚོ་ཁྱེད་རྣམ་པ་བསམ་གཞིག་བྱེད་ས། དོགས་པ་སློང་ས། འོ་རྐྱང་རྐྱང་རེད། ད་གསེར་ཡར་སློང་བའི་ལག་ལེན། འོན་ཀྱང་སྐྱེ་རྒྱུན་གཅོད་པའི་གསེར་གྱི་སྐབས། གཡའ་དུག་ཕྲལ་དུ་མི་རུང་དུག་སློང་བྱ། དེ་ནི་ས་འོག་ནས་བུད་གསེར་གང་ཡང་བཞུ་བསྲེག་སྤང་ལ། ཁྱེད་རྣམ་པ་དེ་སྦྱང་ལ་རེད་སྤང་ལ་རེད། སྤང་། སྤང་ལ། ད་སྦྱང་ལ་དེ་ནོར་དེ་ཤག་བཞུ་མི་རུང་བསྲེག་མི་རུང་གསུངས་པ། ད་བཞུ་བསྲེག་སྦྱང་བྱས་ཚར་དུས་དེ་ནི་དུང་དོན་ཅན་འགྲོ་དགོས་ར། ད་འདིའི་སྐབས་སུ་ལ་དེ་ནི་ཁོ་རང་མ་བཞུས་པ་མ་བསྲེགས་པ་མ་སྦྱངས་པ་དེ་འདྲ་ཅིག་དགོས་ཀྱི་འདུག་བཞུ་བསྲེག་སྤང་ལ་གདུང་དར་གང་རུང་གིས་ཞིབ་ཕྱེ་ཆང་བཟང་སྦྱར་ལ་གཏུན་བཟང་དུ་ཚོན་བཞིན་འདོར་ལ་གཡའ་དང་བཅས་པ་ནི་གསེར་ངོར་ཚོན་དུ་བྱས་པའི་གཡའ་གཞན་ཡང་སྲབ་ན་མཆོག་ཡིན། ཆང་བཅས་དྲུད་པར་བསྲོས། ཆང་ཕབ་ཅུང་ཟད་བཏབ་ལ་དྲོད་བསྒོར་ནས་ཞག་གསུམ་བསྙལ་རྗེས་མིའི་མཐའ་རིལ་བུ་དྲིལ། སྦྱོར་བའི་གཙོ་བོ་བྱེད་པའི་ནུས་མཆོག་ལྡན། ད་འདི་སྐྱེ་རྒྱུན་གཅོད་པའི་གི་ནང་ལ་གཏོང་བའི་གི་གསེར་གྱི་ལག་ལེན་དེ་རེད་འདུག་ད་སྐྱེ་རྒྱུན་གཅོད་པའི་དེ་རྫས་དེ་ཚོ་ལ་ཡང་ཅིག་རྫས་དེ་དུག་དང་ལྡན་པ་འདྲ་ཅིག་དང་བཙོག་པ་འདྲ་ཅིག་དང་ཆུ་སེར་གུ་རུ་གུ་ད་དེ་འདྲའི་ལ་སོགས་པ་ཁ་ཅིག་སྔོན་མ་དེ་དགོངས་པ་བཞེས་དེ་འདྲ་གནང་འདུག་དེ་བྱེད་དུས་དེ་ནི་གསེར་ཁོ་རང་གཡའ་མ་བཏོན་པ་མ་ཟད། དེ་ནི་ཚོན་དང་ལ་སོགས་པ་དེ་འདྲའི་ནང་ནས་གཡའ་གཞན་གསེར་གྱི་གཡའ་གཞན་ཆགས་པ་ཡང་ཚུར་བླུག་དགོས་གསུངས་པ་དེ་འདྲ་རེད་འདུག་ད་ང་ཚོ་དོན་དངོས་ཀྱི་ཐོག་ལ་ཡང་ཁྱེད་རྣམ་པ་ཤོད་རྒྱུ་ལ། ད་ལྕགས་རིགས་ཐམས་ཅད་ཀྱི་ནང་ནས་གཡའ་མེད་ཤོས་གཡའ་ཉུང་ཤོས། ཧ་ལམ་ཟེར་ན་དེ་ནི་ གསེར་ལ་ལྷད་མེད་ན་གཡའ་མེད་པ་དེ་འདྲ་རེད། འདི་གཡའ་ཞེས་པ་དེ་ད་ཁྱེད་རྣམ་པ་ཧ་གོ་གི་རེད་དེ། དེང་སང་ང་ཚོ་རྒྱ་སྐད་ཀྱི་ཡང་ཧྭ་ཝུ་ཟེར་འདུག་ག་དེ་ནས་ལྕགས་རིགས་དེ་ཚོ་རླན་དང་མཁའ་རླུང་དེའི་ནང་ལ་འཕྲད་ཡོང་དུས། ཨ་ནི་ཁོ་རང་ལ་ཕྱིར་ལ་གཡའ་ཐོགས་འོང་བ་དེ་གཡའ་ཡིན་ཟེར། ད་དེ་དུག་ཡིན་ཟེར། ད་ལྟ་ང་ཚོ་གཡའ་ཕྱི་དུག་འདོན་ཟེར། དེ་ནས་རིན་ཆེན་དེ་ཚོ་ལག་ལེན་ལ་གཡའ་ཕྱི་དུག་འདོན་གསུངས་པ་རེད། ད་གཡའ་ཕྱི་ཟེར་ན་དུག་འདོན་དགོས་རེད། དུག་འདོན་ཟེར་ན་གཡའ་དེ་ཕྱི་དགོས་རེད། དེ་བྱས་ཡོང་དུས་དེ་ནས་ལྕགས་རིགས་ཐམས་ཅད་ཀྱི་ནང་ནས་དེ་ནས་གཡའ་ཉུང་ཤོས། གཡའ་ཐོགས་དཀའ་ཤོས། ད་ལྷད་མེད་ན་སྤྱིར་བཏང་གཡའ་ཟེར་མེད་པ་དེ་གསེར་རེད་དེ་ཤག་དེ་སྔ་མ་དགོངས་པ་དེ་འདྲ་མ་རེད། དེང་སང་ང་ཚོ་ཁོ་རང་ལྕགས་རིགས་ཀྱི་གཏེར་དངོས་ཀྱི་ཁྱད་ཆོས་ནང་ནས་དེ་རེད། ད་ཞ་ཉེ་དང་ཟངས་དང་ཨ་སོགས་ད་ནི་གཡའ་ཐོགས་སླ་ཤོས་མགྱོགས་ཤོས་རེད། ད་ལྟ། ཁང་ཡང་ཧྭ་ནང་ལས་གཙོས་རོ་དེ། འོ་དེ་འདྲ་རེད། ད་ནི་ད་གསེར་དེ་གི་ད་ནི་དེ་འདྲ་རེད། ད་དེ་བྱས་ཡོང་དུས་ད་འདི་གསེར་གཡའ་སྟོན་རྒྱུ་མི་རུང་གསུངས་པ་ད་ད་ནི་ད་དུང་གསེར་ལ་གཡའ་ག་ཚད་ཡོད་ན་བཟང་གསུངས་པ་དེ་འདྲ་རེད་དོ། ད་དེ་གསུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་གཡའ་དེ་དུག་ཡིན་གསུངས་པ་རེད་བ། གཡའ་དེ་དུག་རེད་རེད་དེ་ཤག་ད་གཡའ་ཁ་ཤས་ལ་དཔེར་ན་ད་ལྟ་ང་ཚོ་ད་གཡའ་གི་ནང་ནས་ཡང་ལྕགས་ཀྱི་གཡའ་དེ་ད་ནི་སྤྱིར་བཏང་དུག་མེད་པ་དེ་འདྲ་རེད། ད་ཟངས་རག་གི་གཡའ་དེ་སྡུག་པོ་ཞེ་པོ་ཡོད་རེད། དེ་ངེས་པར་དུ་ད་ནི་བཟའ་བཏུང་དང་ཟས་རིགས་ནང་ལ་འགྲོ་མི་རུང་བ་དེ་རེད། ད་དེ་བྱས་དུས་ད་ལྟ་རྒྱ་མི་གི་ཕར་བཏང་འདུག་དེ། ང་ཚོ་ཟངས་ཀྱི་གཡའ་དེ་ལ་ཁོ་ཚོས་དེ་ཟེར་གི་ཡང་ཧྭ་ཐུང་། ཡང་ཧྭ་ཐུང་ན་དུག་ཡོད་རེད་ཟེར། ལིའུ་ཧྭ་ཐུང་ན་དུག་ཡོད་མ་རེད་ཟེར་མི་ད་དེ་འདྲའི་རེད་ཤག་དེ་འདྲ་པོ་བྱས་ཡོང་དུས་ད་ལྟ་ང་ཚོ་ད་ཟངས་གཡའ་ཟངས་རག་གི་གཡའ་ཟེར། ད་ང་ཚོས་དེ་ཟངས་དང་རག་གན་གཉིས་ཁ་ཁ་བརྩི་འདུག་གི། མདོར་བསྡུས་ན་དེ་ནི་ཟངས་ཀྱི་གཡའ་རེད། ད་དེ་ངེས་པར་དུ་འཛེམ་དགོས་པ་རེད། འོ། དེ་ནི་གསེར་དེ་ད་གཡའ་ཟེར་གི་མི་འདུག་དེ་ཡིན་ན་ཡང་དེ་ནི་གཡའ་ཕྱི་དུག་འདོན་དེ་འདྲ་བྱེད་མི་དགོས། ཞེས་པ་དེ་སྨན་དུ་སྦྱར་བའི་རིན་པོ་ཆེའི་རིགས་གང་ཡང་གཡའ་ཕྱི་དུག་འདོན་བྱེད་དགོས་ཀྱང་དམིགས་བསལ་ལྕེ་རྒྱུན་གཅོད་པའི་སྦྱོར་བར་གཏོང་རྒྱུའི་གསེར་གྱི་སྐབས་སུ་གཡའ་དུག་ཕྲལ་དུ་མི་རུང་བ་མ་ཟད་ད་དུང་དུག་སློང་བྱེད་དགོས་པ་ནི་གསེར་གང་ཡང་ས་འོག་ནས་ཐོན་པ་ཡིན་པས་གསེར་དེ་དག་བཞུ་བསྲེག་སྤང་ཞེས་བཞུ་བ་དང་བསྲེག་པ་གང་ཡང་མ་བྱས་པ་སྟེ། བརྡུང་བའམ་བསྲེག་བརྡར་གྱིས་བརྡར་བ་གང་ཡང་རུང་བས་ཞིབ་པར་བྱས་པ་ཆང་བཟང་པོ་དང་སྦྱར་ལ། རྡོའམ་དཀར་ཡོལ་གྱི་སྟེང་དུ་ཚོན་བཞིན་དུ་འདོར། དེ་ཉིད་གཡའ་དང་བཅས་པའི་ཁར་གཞན་གྱིས་ཚོན་དུ་བྱས་པའི་གསེར་དངུལ་གྱི་ཁར་ཆགས་པའི་གཡའ་ཞག་བསབས་ན་མཆོག་ཡིན་པས་ཆང་དང་བཅས་པ་དྲོས་པར་གསོལ། དེའི་ཁར་ཆང་ཕབ་ཅུང་ཟད་བཏབ་ལ་དྲོད་དུ་བསྒོར་ནས་ཞག་གསུམ་རིང་ཆང་བཞིན་བསྙལ་རྗེས་རླན་ཆེ་ན་མེ་ལ་བསྲོས་ནས་འཐག་ལ་རིལ་བུ་དྲིལ། གསེར་དུགས་ཀྱིས་སྦྱོར་བའི་གཙོ་བོ་བྱས་པས་མངལ་དུ་སྦྲུམ་བུ་མི་ཆགས་པར་བྱེད་པའི་ནུས་པ་མཆོག་ཏུ་ལྡན་པ་ཡིན་ནོ་ཞེས་པའོ། ད་འདི་ཚོ་ལག་ལེན་གྱི་ཐོག་ལ་ཚོད་ལྟ་བྱེད་མྱོང་སྤྱིར་བཏང་ཡོད་རྒྱུ་མ་རེད། སྔ་མ་སྔ་མ་བྱེད་ཀྱི་ཡོད་ན་མི་ཤེས་དེ་ག་འདྲ་ཡོང་། དེང་སང་ང་ཚོ་དེ་ནི་ད་དེ་ལྕེ་རྒྱུན་གཅོད་པའི་སྨན་དེ་ཚོ་དེ་ནི་ནུས་པ་ཆེ་བ། སྟབས་བདེ་བ། དེ་ནི་རིན་གོང་དམའ་བ། དེ་ནི་ཁ་ཤས་ནི་མེ་ཧུའེ་རེད། ད་དེའི་སྔོན་ནས་ཅི་ཧྭ་ཧྲེང་ཡུས་དེ་ཚོ་དེ་བྱས་འདུག་པའི་སྐབས་སུ་ལ་དེ་ནི་སྨན་དེ་ཚོ་ཧ་ལམ་མེ་ཧུའེ་རེད། དེ་ནི་ཟ་རྒྱུ་སྐོར་སློང་དང་དེ་བྱེད་དགོས་རེད། དེ་བྱས་ཡོང་དུས་དེ་ནི་ འདི་ཚོ་ཕར་མི་དགོས་པ་ཆགས་ནས་དེ་རེད་གསུངས་པ་རེད། འོ་དེ། ལྕེ་རྒྱུན་གཅོད་པའི་སྐབས་སུ་སྦྱར་བའི་གསེར་གཡའ་སློང་བྱེད་རྒྱུ་གི་ལག་ལེན་དེ་བྱས།